ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་སྤུན་ཀྱག་ཀུན་ལ་ཐོག་མ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་དེ་རིང་ཆོས་ག་ཚོད་ཅིག་བསྒྲུབས་ན་ཡང་ད་སྤྱིར་བཏང་སེམས་ལ་འགྱུར་བ་ཞེ་དྲག་ཞེ་དྲག་ཆགས་ཀྱི་མི་འདུག་ཟེར་ལབ་ཡང་དེ་འདྲ་ཞིག་འདི་ཁ་ཅིག་ཁ་ཅིག་བརྗོད་ཀྱི་འདུག་ད་གཙོ་བོ་སེམས་ལ་འགྱུར་བ་ཆགས་ན་ང་རང་ཡིན་ན་དཀའ་ལས་ཁག་པོ་འདུག་ད་ཡང་ཡིན་ན་ཡང་ད་དེ་རིང་བསམ་ཚུལ་དང་ཟུང་དུ་འབྲེལ་ནས་འདི་ལ་ལན་ཅིག་འབུལ་ན་དྲན་སོང་རེད་བ། གཙོ་བོ་ལ་ཡིན་ན་ང་ཚོ་ཆོས་སྒྲུབ་ལབ་ཡ་ག་གཙོ་བོ་ཅིག་ག་ལབ་དགོས་རེད་ད། ཅིག་དགའ་བ་དང་སྤྲོ་བའི་སྒོ་ནས་ཕར་འཇུག་དགོས་ཡ་དེ་གལ་ཆེན་པོ་ཅིག་གོང་དུ་ཡང་ཅིག་བཤད་ཡོད། ད་གཙོ་བོ་ང་ཚོ་ད་ཆོས་ག་འདྲ་ཞིག་སྒྲུབ་རྒྱུ་ན་སེམས་ལ་འགྱུར་བ་དེ་བཏང་ཤེས་དགོས་ཡོད་རེད་བ། ད་སེམས་ལ་འགྱུར་བ་དེ་བཏང་ཡ་གི་ཆེད་དུ་དཀའ་ལས་མང་པོ་ཞིག་རྒྱག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཟེར་དུས་སེམས་ལ་འགྱུར་བ་བཏང་ཡ་ཆེད་དཀའ་ལས་མང་པོ་ཞིག་རྒྱབ་མ་ཐུབ་པ་ཞིག་ཡིན་ན་འདི་དཀའ་ལས་ཁག་པོ་རེད། དེ་ནང་བཞིན་གྱི་གཙོ་བོ་ང་ཚོ་དྲན་ཤེས་ཤུགས་བསྟེན་དགོས་རེད། དུས་རྒྱུན་ཆད་མེད་པར་དྲན་པ་བག་མེད་དབང་དུ་མ་འགྲོ་བར་དྲན་ཤེས་བསྟེན་ནས་བག་དང་ལྡན་པའི་བྱས་ནས་སྒོ་ནས་ད་ཅིག་ཆོས་སྒྲུབ་དགོས་དེ་གལ་ཆེན་པོ་ཤོས་རེད། ཟ་འཐུང་ཉལ་འགྲོ་ག་རེ་བྱ་བ་ག་རེ་སྒྲུབ་ཀྱི་ཡོད་ན་ཡང་ད་ཅིག་འཁོར་བའི་སྡུག་བསྔལ་ལས་ཐར་བྱེད་ཀྱི་ཆེད་དུ་ང་ད་དམ་པའི་ཆོས་སྒྲུབ་ཀྱི་ཡོད། ད་འདི་དམ་པའི་ཆོས་དེ་སྒྲུབ་པའི་གི་ཆེད་དུ་ད་ཅིག་དངོས་གནས་ཁོ་རང་བག་མེད་དུ་དབང་དུ་མ་འགྲོ་བག་དང་ལྡན་པའི་ངང་ནས་འགྲོ་གི་ཡིན་ད་བསམ་པའི་གི་འདི་སེམས་པ་འདི་དུས་རྒྱུན་ཆད་མེད་པ་མ་ཉམས་གོང་འཕེལ་དུ་དར་ཁྱབ་ཀྱི་ཆེད་དུ་དེ་ནི་དྲན་པ་དེ་གི་དྲན་པ་དྲན་ཤེས་ལབ་ཀྱི་རེད། ད་དྲན་པ་ཉེ་བར་བཞག་པ་ཙམ་དྲན་ཤེས་དེ་རྒྱུན་སྐྱོང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་གི་བྱེད་མ་ཐུབ་པ་ཞིག་ཡིན་ན་དེ་ནི་ང་ཚོ་དངོས་གནས་ཁོ་རང་ཅིག་ཆོས་ཡང་དག་པ་ཞིག་འཇུག་ཐུབ་དཀའ་ལས་ཁག་པོ་རེད། ད་ཅིག་ཆོས་བྱེད་ཀྱི་ཡོད་ཟེར་ལབ་ཚིག་ཙམ་ཅིག་འགྲོ་ཆགས་འགྲོ་གི་འདུག་ང་རང་འདྲ་བོ་ན་དེ་ནས་ང་རང་འདྲ་བོ་ན་ད་ཅིག་ཆོས་བྱེད་ཀྱི་ཡོད་ད་ཟེར་ལབ་ཙམ་ཅིག་མ་གཏོགས་ཆོས་ཆོས་བཞིན་དུ་འགྲོ་ཐུབ་ཀྱི་མི་འདུག་ཆོས་ལམ་དུ་འགྲོ་ཐུབ་ཀྱི་ལམ་གྲུབ་པ་ཡེ་ཤེས་ཅན་ཆགས་ཐུབ་ཡ་དེ་ད་ཁོ་དཀའ་ལས་ཁག་པོ་ཡོད་རེད། ག་རེ་བྱས་ན་ང་རང་ཡིན་ན་ཡང་ད་ཅིག་གི་དྲན་ཤེས་ཞེ་དྲག་བསྟེན་ཐུབ་ཀྱི་ཡོད་མ་རེད། དེ་འདྲའི་རྒྱུ་རྐྱེན་ལ་བརྟེན་ནས་ད་ཅིག་ཆོས་བྱེད་ཀྱི་ཡོད་ད་ཟེར་ཚིག་ཙམ་ཅིག་འགྲོ་བཞག་གི་ཡོད། ད་དེ་འདྲ་ཡིན་དུས་ཀ་ད་སྤྱིར་བཏང་ང་ཚོ་ཅིག་ཆོས་སྒྲུབ་བྱེད་པ་ལས་དྲན་པ། དུས་གསུམ་སངས་རྒྱས་ཀྱི་བཞུགས་ལམ་དེ་དུས་རྒྱུན་ཆད་མེད་པར་དྲན་པ་རྒྱུན་ཆད་མ་ཤེས་ན་ལུས་ངག་སྟབས་སྟབས་ཀྱི་ཁ་ན་མེད་གསུངས་པ་ནང་བཞིན་གྱི་དྲན་པ་དེ་རྒྱུན་སྐྱོང་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ད་དྲན་པ་དེ་སྐྱོང་ཤེས་པ་ཞིག་སྐྱོང་སྟངས་པའི་ཤེས་པ་ཞིག་ཡིན་ན་དེ་ནི་ང་ཚོ་ཅིག་མི་དགེ་བའི་ལས་ལ་མ་འཇུག་པ་ལ་སོགས་དུས་རྒྱུན་ཆད་མེད་པར་དགེ་བའི་ལམ་ལ་འཇུག་ཐུབ་ཡ་གི་རྒྱུ་རྐྱེན་ཅིག་ཆགས་ཐུབ་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ད་གཙོ་བོ་ང་ཚོ་གཞན་གཅེས་འཛིན་བདག་མེད་པ། འདི་ནང་བཞིན་གྱི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་དོན་རྟོགས་ཡས་ཀྱི་རྩ་བ་དེ། ད་ང་ཚོ་ཅིག་དེ་ཚོ་རྟོགས་པའི་གི་ཆེད་དུ་ཐོག་མར་དེ་ད་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་ནི་འདི་གསུངས་ཡོད་རེད། དངོས་གཞི་ལ་ཡང་སྔོན་འགྲོ་ཟབ་གསུངས་ཡོད་རེད། ད་དེང་སང་དུས་རབས་འདི་ང་ཚོ་སྔོན་འགྲོ་དེ་ཚོ་གལ་ཆེན་པོ་མ་ཡིན་པ་ཞིག་གི་ངོ་ལ་བཞག་ཡོད་སྐོར་དེ་འདྲ་ཡིན་དུས་སྐབས་སུ་སྔོན་འགྲོ་དེ་གལ་ཆེན་པོ་ཞིག་རེད། དངོས་གཞི་ལ་ཡང་སྔོན་འགྲོ་ཟབ་ལབ་ཡ་སྐབས་སུ་ང་ཚོ་རྩ་བ་དེ་ཡག་པོ་ཞིག་མེད་པ་ཞིག་ཡིན་ན་དེ་ནི་ཅིག་ཡལ་ག་དེ་རྩ་བ་དེ་ཡག་པོ་མེད་པ་ཞིག་ན་ཡལ་ག་དེ་ཚོ་ཡག་པོ་ཡོང་ཡ་ལ་དཀའ་ལས་ཁག་པོ་བྱུང་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་རྩ་བ་རྨང་གཞི་དེ་ད་ང་ཚོ་དངོས་གནས་སྔོན་འགྲོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་སྔོན་འགྲོ་དེ་ལ་ཅིག་གི་སྔོན་འགྲོ་འགྲོ་ཡིན་ད་ལབ་ན་མི་ལ་ཅིག་མི་འཇིག་རྟེན་ལ་ངོམ་སྟོན་དེ་རྩ་བ་ཉིད་ནས་ཡོད་མ་རེད། ཆོས་སྒྲུབ་པའི་སྐབས་ལ་རང་གི་སེམས་ཐག་བཅད་ཐུབ་མཁན་ཅིག་བྱེད་དགོས་ཀྱི་རེད། ཤི་བའི་མཐའ་ན་མགོ་སྔས་མགོ་ག་སླེབས་པའི་སྐབས་དེ་ལ་འགྱོད་པ་མེད་པའི་མི་ཚེ་ཞིག་བྱེད་དགོས་ཀྱི་རེད། འགྱོད་པ་མེད་པའི་གི་ད་ཆོས་ཤིག་སྒྲུབ་དགོས་ཀྱི་ཡོད་རེད། ད་ཕྱི་འཇིག་རྟེན་གྱི་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ང་ཚོ་ལ་སྒྲུབ་པའི་གི་རྒྱུ་རྐྱེན་རྩ་བ་ནས་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་ཆོས་སྒྲུབ་པའི་ཆོས་སྒྲུབ་ཡིན་ཟེར་ད་སངས་རྒྱས་ཀྱི་ན་བཟའ་གོན་ཚར་རྗེས་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ཅིག་ལག་ལེན་བསྟར་ཡ་དང་དེ་ནི་ཆོས་ཆོས་བཞིན་དུ་འགྲོ་ཐུབ་ཡ་དང་ཆོས་ལམ་དུ་འགྲོ་དང་ལམ་དུ་གྲུབ་པ་ཡེ་ཤེས་དུ་འཆར་ཐུབ་ཡ་གི་རྩ་བ་དེ་དེ་ནི་ཅིག་དྲན་ཤེས་དེ་ནི་རྒྱུན་སྐྱོང་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་ང་ཚོ་སྔོན་འགྲོ་དེ་ཡག་པོ་ཞིག་ཡོད་ན་དེ་ནི་བདག་འཛིན་མར་བཅོམ་ནས་ད་ཅིག་རང་གཅེས་འཛིན་དང་བདག་ཏུ་འཛིན་པའི་ཡུལ་མར་ལྡོག་ནས་གཞན་གཅེས་འཛིན་དང་བདག་མེད་པ་བྱང་ཆུབ་སེམས་སྟོང་ཉིད་ཀྱི་དོན་རྟོགས་ཐུབ་རྒྱུ་རྐྱེན་ཆགས་ཀྱི། ད་སྔོན་འགྲོ་དེ་ང་ཚོ་གི་ཅིག་གི་སྡིག་པ་སྦྱོང་བྱེད་ཀྱི་ཆེད་དུ་རེད། དེ་ནང་བཞིན་གྱི་ད་ཐུན་མོང་སྤྱིའི་སྔོན་འགྲོ་བློ་ལྡོག་རྣམ་བཞི་དེ་ཚོ་ནི་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ད་དེ་ཚོ་ལ་ཅིག་ལོ་ལོ་དུས་རྒྱུན་ཆད་མེད་པར་ལོ་ལོ་ཉི་མ་ཉི་མ་ཁ་ལག་ཟ་བའི་སྐབས་སུ་ཡང་ཅིག་འཆི་བ་མི་རྟག་པ་དྲན་ཡ་དང་ལས་རྒྱུ་འབྲས་དྲན་ཡ་དང་འཁོར་བའི་ཉེས་དམིགས་དྲན་ཡ་དང་དེ་ཚོ་གལ་ཆེན་པོ་རེད། ཁ་ལག་ཞལ་ལག་ཅིག་མཆོད་ཡ་སྐབས་སུ་དེ་འདྲ་ཅིག་དྲན་དགོས་ཡ་དེ་གལ་ཆེན་པོ་རེད། ག་པར་འགྲོ་བ་ཞིག་ཡིན་ན་མི་རྟག་པ་དྲན་དགོས་ཡ་དེ་གལ་ཆེན་པོ་རེད། ཉལ་བ་ཞིག་ཡིན་ན་མི་རྟག་པ་དྲན་ཡ་ཅིག་ཇ་ཅིག་འཐུང་ན་ཡང་མི་རྟག་པ་དྲན་ཡ་ཅིག་འོ་སྐད་ཅིག་གིས་འཇིག་འགྲོ་གི་འདུག་ང་ཚོ་ཇ་ཅིག་འཐུང་ཡ་སྐབས་སུ་ཡང་འཐུང་ན་མོག་འདྲ་བཟོ་ཚར་བ་དེ་ཁོ་དེ་ད་སྟོང་པ་འཇིག་ཚར་བ་འདི་ནང་བཞིན་གྱི་མི་རྟག་པ་དུས་རྒྱུན་བཞིན་དྲན་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། ཟ་འཐུང་འགྲོ་ཉལ་ག་རེ་བྱེད་པ་ཞིག་ཡིན་ན། དེ་མི་རྟག་པ་དེ་རྒྱུན་དྲན་གོ་ཆོད་ན་ད་ང་ཚོ་ཆོས་ལ་འཇུག་ཡ་ཅིག་ཆོས་ཆོས་བཞིན་དུ་འགྲོ་ཐུབ་ཡ་གི་རྒྱུ་རྐྱེན་ཅིག་རྩ་བ་ཅང་ཆགས་ཐུབ་ཀྱི་རེད་ཟེར་ཞུ་ཡ་ཡིན། འདི་ནང་བཞིན་གྱི་དེ་ནས། ང་ཚོ་སྒོམ་བཤད་པའི་དེ་ཅིག་མིག་བཙུམ་མི་འཇིག་རྟེན་མི་མང་པོ་ཞིག་འགྲམ་ལ་ཅིག་ཡོད་པའི་སྐབས་སུ་ཅིག་ཞུགས་ཡོད་མདོག་མདོག་རྟོགས་པ་ཞུགས་ཡོད་མདོག་མིག་བཙུམ་དགོས་ན་ཨ་དྲག་ཅིག་བྱེད་དགོས་ན་ཨ་དྲག་དེ་ཚོ་ཅིག་ཆོས་ཆོས་ཡོད་མ་རེད། རང་རང་རང་གི་སེམས་ལ་རང་གི་དགའ་བ་སྤྲོ་བ་རྗེས་སུ་ཡི་རང་བྱེད་ཅིག་རང་རང་གི་སེམས་ཐག་བཅད་ཐུབ་པ་ཞིག་གནང་ཐུབ་ན། ད་ཅིག་ཆོས་སྒྲུབ་པའི་ལ་རྒྱ་དེ་འདྲ་རེད་རེད། རེད་བ། དེ་ནས་ང་ཚོ་སྤྱིར་བཏང་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ལབ་ན་དེ་འདྲའི་སྟོང་ཉིད་ཀྱི་དོན་རྟོགས་ཡ་གི་རྩ་བ་དེ་ད་ཐོག་མར་དེ་དེ་ནི་རྨང་གཞི་ཡག་པོ་བཟོ་དགོས་རེད། རྨང་གཞི་ཡག་པོ་སྔོན་འགྲོ་ལ་སོགས་པ་དེ་ཚོ་ཡག་པོ་ཞིག་འགྲོ་བ་ཅིག་ཡིན་ན། འགྲོ་བ་ཅིག་ཅིག་འབུམ་འགྲོ་བ་ཙམ་འགྲོ་བའི་སྐྱབས་འགྲོ་འགྲོ་བ་སྐྱབས་འགྲོ་བསླབ་བྱ་དང་། དེ་ཚོའི་སྐྱབས་འགྲོའི་བསྲུང་བྱ་དེ་ཚོ་ཡང་དག་པ་སྲུང་ཐུབ་ཡ། ལུས་ངག་ཡིད་གསུམ་གྱི་རྣམ་པར་དག་པ་བཟོ་ཐུབ་ཡ་དང་། དེ་ནས་འདི་ནང་བཞིན་གྱི་རབ་དང་རིམ་པའི་སྒོ་ནས་མར་རྡོར་སེམས་ལ་མཎྜལ་ལ་སོགས་པ་དེ་ཚོ་འགྲོ་ཡ་དེ་ཚོ་ཅིག་ཅིག་འགྲོ་ཡིན་ལབ་ནས་འབུམ་བསགས་པ་ཙམ་མ་ཡིན་པ་དངོས་གནས་ཁོ་ལ་སེམས་ལ་བསྒྱུར་བཅོས་བཏང་ཐུབ་མཁན་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདི་ནང་བཞིན་གྱི་ང་ཚོ་མི་ལ་ཡང་རྨི་ལམ་ལྟ་བུ་རེད་སྒྱུ་མ་རེད་ཟེར་བཤད་ཐུབ་ཀྱི་རེད། ད་ཡང་རྨི་ལམ་དང་སྒྱུ་མའི་བལྟས་པའི་གདེང་ཚོད་དེ་རང་གི་སེམས་ལ་དགོས་དགོས་ཀྱི་ཡོད་རེད། འོ་དེ་འདྲའི་ཞིག་ཡོང་ཡ་གི་ཆེད་དུ་ད་ཅིག་བླ་མ་བརྒྱུད་པའི་གི་བྱིན་རླབས་དང་བླ་མ་བརྒྱུད་པའི་གི་དེ་ནི་གདམས་ངག་དེ་ཚོ་སེམས་ལ་ཉར་ཤེས་པ་དེ་ད་ཅིག་སྒོམ་བརྒྱབ་ནས་མྱོང་ཆ་དགོས་དགོས་རེད། མྱོང་བ་སེམས་འཆར་དགོས་དགོས་རེད། སྒོམ་བརྒྱབ་སེམས་སྒོམ་བརྒྱབ་མིག་བཙུམ་སྒོམ་བརྒྱབ་དེ་འདྲས་རེད། ད་ལ་ནི་རང་རང་ལ་གདེང་ཚོད་ལྡན་པ་ཞིག་དགོས་དགོས་ཡོད། དེ་འདྲས་ཞིག་གནང་ཐུབ་ན་ད་ཆོས་སྒྲུབ་པའི་གི་ད་ཅིག་གི་ང་ཚོ་མི་ཚེ་འདི་ལ་ཡང་ཆོས་ཤིག་སྒྲུབ་ཡིན་བསམ་པའི་གི་དེ་ནི་སེམས་ཐག་བཅད་ཐུབ་རྒྱུ་རྐྱེན་ཅིག་ཆགས་ཐུབ་ཀྱི་རེད། ཡོང་སྲིད་ཀྱི་རེད། དེ་འདྲས་ཡིན་དུས་ག་ཚོད་ཆ་ཚང་གི་ད་ང་ཚོ་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། སྟོང་ཉིད་ཀྱི་དོན་རྟོགས་ཡ་གི་རྩ་བ་དེ་ད་ཅིག་ཡང་ཡ་ཅིག་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ཡ་ལ་ལག་པ་མ་བརྐྱང་བ་བྱས་དང་པོ་དེ་སྔོན་འགྲོ་དེ་ཚོ་གི་རྒྱུན་སྐྱོང་ཡ་དང་སྔོན་འགྲོ་དེ་ཚོ་ཡག་པོ་སྦྱོང་བརྡར་བྱེད་དགོས་རེད། སྦྱོང་བརྡར་ཡག་པོ་བྱེད་དགོས་རེད། སྦྱོང་བརྡར་ཡག་པོ་བྱེད་པ་ཞིག་ཡིན་ན་དཔེར་ན་དཔེ་འགྲོ་བྱས་ན་སློབ་སྦྱོང་ཡག་པོ་སྦྱོང་བརྡར་ཞིག་མི་མང་པོ་ཞིག་ལ་ལམ་སྟོན་བྱེད་ཐུབ་ཀྱི་འདུག་བ། འདི་ནང་བཞིན་གྱི་སེམས་ལ་སྦྱོང་བརྡར་བྱེད་དགོས། ད་ཅིག་དངོས་གནས་འཆི་བ་མི་རྟག་པ་ལ་དྲན་ནས་མི་རྟག་པ་དུས་རྒྱུན་ཆད་མེད་པར་དྲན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 ་ང་ཚོ་ཆོས་ལ་འཇུག་ཡ་གི་རྒྱུ་རྐྱེན་ཅིག་ཆགས་ཀྱི་རེད། ད་མི་རྟག་པ་སྐད་ཅིག་སྐད་ཅིག་རྟག་པ་བརྟན་པོ་ཅི་ཡང་མི་འདུག་དལ་འབྱོར་18་ལྡན་པའི་ལུས་རྟེན་བཟང་པོ་ལ་ཚར་གཅིག་ཐོབ་བྱ་འདི་ངས་དོན་མེད་དབང་དུ་མ་འགྲོ་དོན་དང་ལྡན་པ་ཞིག་བྱས་ནས་འགྲོ་གི་འདུག་ཟེར་བ་རང་གི་སེམས་ཐག་བཅད་ཐུབ་པ་ཞིག་ཆགས་ཀྱི་རེད། དེ་འདྲ་ཡིན་དུས་ག་ཚོད་མི་རྟག་པ་ཡང་ནས་ཡང་དྲན་དགོས་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། དེ་རིང་གཙོ་བོ་ད་ང་ཚོ་ཆོས་སྒྲུབ་སྟངས་དེ་ཅིག་ཁ་ཅིག་གིས་དཀའ་ལས་ཁག་པོ་འདུག་ཟེར་ལ། དཀའ་ལས་ཁག་པོ་ཡོད། སྲིད་པ་ཁམས་གསུམ་འཁོར་བ་འདི་ལ་སྐྱེ་བའི་སྡུག་བསྔལ་ན་བའི་སྡུག་བསྔལ་ཞིག་སྐྱེ་རྒ་ན་འཆི་གི་སྡུག་བསྔལ་རེད། འདི་ནི་སྲིད་པ་ཁམས་གསུམ་འཁོར་བ་དེ་ཡོད་མེད་གཉིས་ཀ་སྡུག་བསྔལ་ཡིན་དེ་སྐབས་སུ་ཡོད་ཡིན་ན་སྡུག་བསྔལ་མེད་ཡིན་ན་སྡུག་བསྔལ་ཡོད་མེད་གཉིས་ཀ་སྡུག་བསྔལ་ཡིན་གསུངས་འདུག་དེ་བ་རྗེ་བཙུན་མི་ལ་རས་པས་གསུངས་པ་ར། ཕྱུག་པོ་ཐམས་ཅད་ཡོད་སྡུག་ཡིན། དབུལ་པོ་ཐམས་ཅད་མེད་སྡུག་ཡིན། ཡོད་མེད་གཉིས་ཀ་སྡུག་བསྔལ་ཡིན། དམ་ཆོས་བསྒྲུབས་ནས་སྐྱིད་དང་མཇལ་གསུངས་པ་རེད། དེ་འདྲའི་ད་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ཡོངས་སུ་རྫོགས་པ་སྡུག་བསྔལ་དུ་རྩ་བ་རེད་རང་སྡུག་བསྔལ་རྩ་བ་རང་རེད། ད་དེ་སྡུག་བསྔལ་གྱི་མཐར་ཕྱིན་གཙོ་བོ་དེ་དམ་པའི་ཆོས་རང་རེད། དེ་འདྲ་ཡིན་དུས་ག་ནི་ཆོས་ནང་ནས་ད་ང་ཚོ་རྨང་གཞི་དེ་གཅིག་དངོས་གནས་བློ་ལྡོག་རྣམ་བཞི་དངོས་གཞི་ལ་ཡང་སྔོན་འགྲོ་ཟབ་སོང་ལ་བློ་ལྡོག་རྣམ་བཞི་དང་ད་དེ་ནང་བཞིན་སྔོན་འགྲོ་དེ་ཚོ་ཡག་པོ་ཅིག་སྦྱོང་བརྡར་བྱེད། འདི་ནང་བཞིན་གྱི་དེ་ཐུང་ངུ་སྤྱིའི་སྔོན་འགྲོ་བློ་ལྡོག་རྣམ་བཞི་དེ་གལ་ཆེན་པོ་རེད། ཆ་ཚང་གི་ཐུགས་ལ་བཞག་ནས་སྦྱོང་བརྡར་ཡག་པོ་གནང་རོགས་བྱེད། སྦྱོང་བརྡར་གནང་བའི་སྐབས་སུ་གཅིག་གིས་རི་ལ་འགྲོ་དགོས་ཀྱི་ཡོད་མ་རེད། ད་ག་བ་ག་ཚང་ཅིག་འཆི་བ་མི་རྟག་པ་ཡང་ནས་ཡང་དྲན་ཡ་འབད་རྩོལ་བྱེད་ཡ་དེ་བརྩོན་འགྲུས་བྱེད་ཡ་དེ་གལ་ཆེན་པོ་རེད། འོ་དེ་ཆ་ཚང་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། དེ་འདི་གམ་ཅིག་གིས་མང་པོ་ཞིག་དེ་བཤད་བསྡད་ཤེས་མི་འདུག་དེ་བཤད་ཤེས་ཀྱི་མི་འདུག་ད་མ་འོངས་པ་ལ་ཡང་རབ་དང་རིམ་པའི་སྒོ་ནས་ད་ཅིག་གིས་བཤད་ཡ་གི་འབད་རྩོལ་བྱེད་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན།